ཡ་ད་ང་ཚོ་བློ་ཚང་དེའི་ས་བཅད་བཞི་པ། ཕྲ་རྒྱས་ལ་སོགས་པའི་མིང་དོན་དེ་རེད་འདུག་བ། ད་ས་བཅད་དེའི་བསྡུས་པའི་རྩ་བ་བྱས་པ་ཡིན་ན། རྩ་བ་ཤོ་ལོ་ཀ་གཉིས་ཡོང་གི་འདུག་བ། གང་ཞིག་དེ་ལྟར་ཕྲ་བ་དང་རྗེས་འབྲེལ། རྣམ་གཉིས་རྗེས་འཇུག་དང་རྗེས་སུ་འབྲང་བ་དེ་ཡི་ཕྱིར། ཕྲ་རྒྱས་དག་ཏུ་བཤད་པ་ཡིན། དེ་དག་འཇུག་བྱེད་ཟག་བྱེད་དང་འཆར་བར་བྱེད་དང་འགྱུར་བྱེད་དང་། ཉེ་བར་འཛིན་བྱེད་ས་རགས་དེ་དག་གི་ནི་ངེས་ཚིག་ཡིན། ཕྲ་རྒྱས་ལ་སོགས་པའི་མིང་དོན་ཟེར་ནས་སྒྲ་བཤད་དུ་གསུང་གི་ཡོད་རེད་བ། ད་ཕྲ་རྒྱས་ལ་སོགས་པ་སོགས་ཁ་ནང་ལོགས་ལ་ཡང་། ཟག་པ་བྱེད། ཆུ་བོ་བྱེད། སྦྱོར་བ་བྱེད། ཉེར་ལེན་བྱེད། ད་ཕྲ་རྒྱས་ཁོ་རང་ཡང་བརྒྱབ་པ་ཡིན་ན། ད་སྒྲ་བཤད་ལྔ་འདྲ་ཅིག་ཡོང་གི་འདུག་བ། ད་དང་པོ་ཕྲ་རྒྱས་ཀྱི་སྒྲ་བཤད་དེ་ཡོང་གི་འདུག་རྩ་བ་ཤོ་ལོ་ཀ་དང་པོ་དེ་གི་ཕྲ་རྒྱས་ཀྱི་སྒྲ་བཤད་བྱེད། རྩ་བ་ཤོ་ལོ་ཀ་གཉིས་པ་དེ་གི་ད་ཟག་པ་དང་ཆུ་བོ་དང་སྦྱོར་བ་དང་ཉེར་ལེན་གྱི་སྒྲ་བཤད་དེ་མར་སླེབས་ཡོང་གི་འདུག་བ། ད་མར་ཀློག་པ་ཡིན་ན་བཞི་པ་ཕྲ་རྒྱས་ལ་སོགས་པའི་མིང་གི་དོན་ནི་ཅི་ཡི་ཕྱིར་ཉོན་མོངས་པ་དེ་དག་ལ་ཕྲ་རྒྱས་ལ་སོགས་པ་ཞེས་བྱ་ཞེ་ན། རྒྱུ་མཚན་གང་ཕྱིར་ལབ་དགོས་ར། གང་ཞིག་དེ་ལྟར་ཕྲ་བ་དང་ཅེས་དང་། ངོ་བོ་ཕྲ་བ། ཨ་ནི་རྗེས་སུ་འབྲང་བའི་སྐབས་སུ་ཐོབ་པ་ལ་སོགས་པ་གི་རྗེས་སུ་འབྲེལ་བའི་ཕྱིར། ཕྲ་རྒྱས་ཀྱི་རྒྱུ་མཚན་དེ་གཉིས་བཀོད་དགོས་འདུག་བ། རྒྱས་འགྱུར་དང་ཟེར་དུས་སྒང་ལ་ཡང་ད་དམིགས་པ་མཚུངས་ལྡན་གང་རུང་སྒོ་ནས་རྒྱས་པར་འགྱུར་བ་ཡིན་སོང་ཙང་ཅེ་ན་ཕྲ་རྒྱས། ཅེ་ན། རྒྱས་འགྱུར་དང་རྗེས་སུ་འབྲང་བའི་དེའི་ཕྲ་རྒྱས་དག་ཏུ་བཤད་པ་ཡིན་གསུངས་གི་འདུག་གང་གི་ཕྱིར་ཉོན་མོངས་པ་དེ་དག་དེ་དག་ནི་གཟུགས་ཅན་མ་ཡིན་གྱི་སེམས་ལས་བྱུང་བའི་ངོ་བོ་ཉིད་ཀྱིས་རྟོགས་པར་དཀའ་བས་འགྱུར་བ་ཕྲ་བའི་ཕྱིར་དང་། ཐོབ་པ་དང་རྗེས་སུ་འབྲེལ་བའི་ཕྱིར་ཕྲ་བ་ཡིན་ནོ། ཕྲ་བའི་རྒྱུ་མཚན་དེ་ལ་གཉིས་བྱས། ད་དམིགས་པ་དང་མཚུངས་ལྡན། དམིགས་པ་དང་མཚུངས་ལྡན་རྣམ་པ་གཉིས་ཀྱི་སྒོ་ནས་རྒྱས་པར་འགྱུར་བ་དང་། འབད་མི་དགོས་པའི་རྡོ་བཞིན་དུ་རྒྱུད་ལ་ཡང་དང་ཡང་དུ་མངོན་དུ་འགྱུར་བའི་རྒྱུན་མཆོག་ཏུ་རྗེས་སུ་འབྲང་བའི་ཕྱིར་ཡང་རྒྱས་པ་སྟེ། དེའི་ཕྱིར་ན་ཕྲ་རྒྱས་དག་ཏུ་བཤད་པ་ཡིན་ནོ། འོ་ན་ཕྲ་རྒྱས་ཟེར་དུས་སྒང་ལ་ཡང་ངོ་བོ་ཕྲ་བ་ཟེར། དམིགས་པ་དང་རྣམ་པ། ད་ཟེར་ན་མི་འདུག་དམིགས་པ་དང་མཚུངས་ལྡན་གང་རུང་གི་སྒོ་ནས་རྒྱས་པར་འགྱུར་བ་ཡིན་སོང་ཙང་ཕྲ་རྒྱས་ལ་ཡོང་གི་འདུག་ད་དེ་དག་འཇུག་བྱེད་ཟག་བྱེད་དང་འཆར་བར་བྱེད་དང་འགྱུར་བྱེད་དང་ཉེ་བར་འཛིན་བྱེད་ས་རགས་དེ་དག་གི་ནི་ངེས་ཚིག་ཡིན་གསུངས་དུས། ཁྱད་པར་དུ་ཁམས་གསུམ་ལས་འདོད་ཆགས་དང་མ་བྲལ་ན། ཉོན་མོངས་པ་དེ་དག་གིས་འཁོར་བ་ལ་འཇུག་པར་བྱེད་པའི་ཕྱིར་དང་། ཅེ་ན་དེ་དག་འཇུག་བྱེད་དང་། འཇུག་པར་བྱེད་པའི་ཕྱིར་དང་། སྲིད་རྩེ་ནས་མནར་མེད་བར་དུ་སྐྱེ་མཆེད་དྲུག་གི་སྨྲ་སྒོ་རྣམས་ལ་ཟག་པར་བྱེད་པའི་ཕྱིར་ན། ཟག་པར་བྱེད་པའི་ཕྱིར་དང་། ཟག་པར་བྱེད་པའི་ཕྱིར་ན་ཟག་པ་ཟེར་གྱི་འདུག་བ། ཅེ་ན་ཟག་པ་དེ་ལ་ཡང་སྒྲ་བཤད་རྒྱུ་མཚན་གཉིས་འདྲ་ཞིག་བཀོད་ཡོད་ཀྱི་འདུག་བ། ཁྱད་པར་དུ་ཁམས་གསུམ་ལས་འདོད་ཆགས་དང་མ་བྲལ་ན་ཉོན་མོངས་པ་དེ་དག་གིས་འཁོར་བ་ན་འཇུག་པར་བྱེད་པ། འཁོར་བ་ན་འཇུག་བྱེད་དང་། འཁོར་བ་ན་ཟག་པར་བྱེད་པ་ཡིན་སོང་ཙང་། ཨ་ནི་མར་ཟག་པ་ཟེར་དུས་ལྷུང་བ་ཟེར་སྐད་ཆ་རེད་བ། མར་ཟག་འགྲོ་བ་ཟེར་གྱི་རེད་བ་ང་ཚོ། ཅ་ལག་དེ་མར་ཅོག་ཙེ་སྒང་ལ་མར་ས་ལ་ཟག་སོང་ན་ད་ལྷུང་སོང་ན་ཟག་ཟེར་གྱི་རེད་བ། དེ་ནང་བཞིན་བྱས་ནས་འཁོར་བ་ན་ཟག་པ་ཡིན་ན་ཨ་ནི་ག་རེ་ཟེར། ཟག་པ་ཟེར། ད་འཆར་བར་བྱེད་དང་ཟེར་དུས་སྒང་ལ་ཡ་ཆུ་བོ་གི་སྒྲ་བཤད་དེ་རེད་ལ། འཁོར་བའི་རྒྱ་མཚོ་ཁམས་དང་འགྲོ་བ་དང་སྐྱེ་གནས་དུ་འཆར་བར་བྱེད་པའི་ཕྱིར་རམ། སྣང་ཞེན་ཡུལ་ལ་འཇུག་པར་བྱེད་པའི་ཕྱིར་དང་། དེ་ན་ཆུ་བོ་ཟེར་དེ་བྱེད། ད་སྦྱོར་བ་ཟེར་དུས་སྒང་ལ་འཁོར་བ་དང་ཁམས་དང་། འགྲོ་བ་དང་སྐྱེ་གནས་སུ་ཉིང་མཚམས་སྦྱོར་བས་ན། ཨ་ནི་སྦྱོར་བ་ཟེར། འོ་ན་སྣང་ཞེན་ཡུལ་ཅན་ལ་འཇུག་པར་བྱེད་པའི་ཕྱིར་ན་སྦྱོར་བའོ། འོ་ན་ག་རེ་ཟེར། གཞིར་བྱེད་དང་ཟེར་བ་དང་གཞིར་བྱེད་དང་ཟེར། ད་ཉེ་བར་འཛིན་པ་ཟེར་དུས་སྒང་ལ་ཡང་ཉེར་ལེན་གྱི་སྒྲ་བཤད་འདི་རེད་འདུག་བ། འཁོར་བ་སྣང་ཞེན་ཉེ་བར་འཛིན་པའི་ཕྱིར། རིམ་པ་ལྟར་ཟག་པ་ལ་སོགས་པ་ཆུ་བོ་དང་སྦྱོར་བ་དང་ཉེར་ལེན་ཞེས་བྱ་བ་དེ་དག་གི་ངེས་པའི་ཚིག་ཡིན་ནོ། དེ་དག་གི་ནི་ངེས་ཚིག་ཡིན་ཟེར་ད་འདི་རེད་འདུག་ཡང་ད་འགྲིག་གི་འདུག་མ་ཀློག་བཞག་འགྲིག་གི། ད་སློབ་དཔོན་ནི་ད་སློབ་དཔོན་མདོ་སྡེ་པ་གི་བཤད་སྟངས་ཡིན་ཟེར། སློབ་དཔོན་དབྱིག་གཉེན་གྱིས་དེ་དག་གི་རྣམ་པར་ཤེས་པའི་རྒྱུད་ཡུལ་ལ་འཇུག་ཅིང་འཕོ་བར་བྱེད་པས་ན་ཟག་པ་ཟེར་དེ་བྱས། ཆུ་བོ་ལྟར། ད་ཆུ་བོ་ཟེར་དུས་ང་ཚོ་ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས་ཆུ་བོ་ཟེར་དུས་ང་ཚོ་ཆུ་བོ་ཆེན་མོ་བཞི་གིས་མར་ཤུགས་བརྒྱབ་ནས་མར་འཁོར་བ་ནས་མར་ཁྱེར་འགྲོ་གི་རེད་ཟེར་གི་རེད། ཉོན་མོངས་པ་དེ་དག་གིས་མར་ཆུ་བོ་གི་བཞི་གིས་མར་ཆུ་བོ་ཆེན་པོ་གིས་མར་བཞི་གིས་མར་དེད་པ་ནང་བཞིན་བྱས་ནས་མར་འོག་ཏུ་བྱས་ནས་ཆུ་དགྲ་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར་ཟེར་ཡ་ནང་བཞིན་གྱི་ཆུ་བོ་ཆེན་པོ་བཞི་གིས་ཨ་ནི་ཤུགས་ཆེན་པོ་བྱས་ནས་མར་འཁོར་བ་ནས་མར་ཨ་ནི་ག་རེ་ཟེར། འོག་ཏུ་བྱས་ནས་འཆར་བར་བྱེད་པ་ཡིན་སོང་ཙང་ཆུ་བོ་འདྲ་ཞིག་ལབ་ཀྱི་འདུག་བ། ཆུ་བོ་དེ་ཉོན་མོངས་པའི་ཤུགས་ཆེན་པོ་གིས་ཁྱེར་བ་ཡིན་ན་ཆུ་བོ་ཟེར། སྐྱེ་བ་ལ་སོགས་པའི་སྡུག་བསྔལ་སྣ་ཚོགས་དང་སྣ་ཚོགས་དང་བཞུར་བའང་རྒྱུད་ཡང་དང་ཡང་དུ་བཞུར་ཡོད་ན་བཞོ་བ་ཟེར། འོ་འདུག་འདོད་པ་ལ་སོགས་པ་ཉེ་བར་ལེན་པའི་ད་ཉེ་བར་ལེན་པ་ཟེར་ན་ཡང་སྲིད་པ་དང་ཐག་ཉེ་པོ་བྱས་ནས་བྱས་ན་འཛིན་པར་བྱེད་པ་འཁྲིད་པར་བྱེད་པ་ཡིན་སོང་ཙང་ཉེ་བར་ལེན་པ། འདོད་པ་ལ་སོགས་པ་ཉེ་བར་ལེན་པས། འདོད་པའི་འདོད་ཆགས་ལ་སོགས་པ་ཉེ་བར་ལེན་པ་ཡིན་ནོ་ཞེས་བྱ་བ་ནི་ཆེས་ལེགས་པ་ཡིན་ནོ་ཞེས་འཆད་དོ། ད་ས་བཅད་བཞི་པ་དེ་ ཕྲ་རྒྱས་ཀྱི་མིང་ཅན་དེ་འདྲེས་པ་བྱེད། ད་ས་བཅད་ལྔ་པ་ཀུན་སྦྱོར་དེ་རེད་འདུག་བ། ད་ཀུན་སྦྱོར། ཀུན་སྦྱོར་འདི་ལ་ཡང་རྩ་བ་ཤོ་ལོ་ཀ་བྱས་པ་ཡིན་ན་ཤོ་ལོ་ཀ་བཞི་དང་ཚིག་རྐང་གསུམ་འདྲ་ཅིག་ཡོང་གི་འདུག་བ། འདུག་སེ། ད་དང་པོ་མདོར་བསྟན་གྱི་ཚུལ་འདྲ་ཅིག་རེད་འདུག་བ། དེ་དག་ཀུན་ཏུ་སྦྱོར་ཚུལ་དབྱེ་བས་ཡང་ན་དབྱེ་བས། ཡང་ན་སྔར་བཤད་དོ། ད་ང་ཚོ་ད་ལྟ་ང་ཚོ་ཁ་སང་ང་ཚོ་རྣམ་གྲངས་བཤད་པ་དེ་ལ་མདོ་ལས་གསུངས་པའི་རྣམ་གྲངས་བཤད་པ་གཅིག་དང་བསྟན་བཅོས་ལས་བཤད་པའི་རྣམ་གྲངས་བཤད་པ་གཉིས་ཡོང་གི་ཡོད་བ། ད་དེ་འདྲ་ང་ཚོ་བསྟན་བཅོས་ནང་ལ་མར་བཤད་པའི་རྣམ་གྲངས་དེ་ལ་ཡང་རྣམ་གྲངས་ལྔ་འདྲ་ཅིག་ཡོང་གི་འདུག་འདི་ག་ཚོད་བསྟན་བཅོས་ལས་བཤད་པ། བྱས་ཙང་ཀུན་ཏུ་སྦྱོར་བ་སོགས་ཀྱི་དབྱེ་བས་ཡང་ན་རྣམ་པར་ལྔ་བཤད་དོ་ཟེར་དུས་ག་ལ་ཡ། ཀུན་སྦྱོར་གཅིག་ད་སོ་ག་ནང་ལོགས་ལ་ཡ་འཆིང་བ་གཅིག་ཕྲ་རྒྱས་གཅིག་ཉེ་བའི་ཉོན་མོངས་པ་གཅིག་ཀུན་ནས་དཀྲིས་པའི་དབྱེ་བས། དབྱེ་བས་རྣམ་པ་ལྔ། མདོ་དང་ཆོས་མངོན་པ་ནས་བཤད་དོ་གསུང་གི་འདུག་བ། འོ་འདུག་ད་འདི་བསྟན་བཅོས་ལས་བཤད་པའི་གི་རྣམ་གྲངས་འདི་ལ་རྣམ་གྲངས་ལྔ་བྱས། ད་འདི་མདོར་བསྟན་གྱི་ཚུལ་འདྲ་ཡོང་གི་འདུག་ད་མར་ཀློག་ཅིང་འགྲོ། ལྔ་པ་ཀུན་སྦྱོར་བཤད་པ་ནི། ཕྲ་རྒྱས་དེ་དག་ཀུན་ཏུ་སྦྱོར་བ་དང་སོགས་པའི་གི་བཟུང་བ། འཆིང་བ་དང་ཕྲ་རྒྱས་དང་ཉེ་བའི་ཉོན་མོངས་པ་དང་ཀུན་ནས་དཀྲིས་པ་རྣམས་ཀྱི་དབྱེ་བས་ཡང་རྣམ་པ་ལྔར། མདོ་དང་། ཆོས་མངོན་པ། ཆོས་མངོན་པ་ལས་ཕྱེ་ནས་བཤད་དོ། དེ་དག་ལས། དེ་ལ་ཕྲ་རྒྱས་ནི་བཤད་ཟིན་ལ། ད་ང་ཚོ་ཕྲ་རྒྱས་ཡ་གི་དང་མ་ཕྲ་རྒྱས་98ཀྱི་ཐོག་ནས་བཤད་ཟིན་པ་རེད་བ། བཤད་ཟིན་པ་བྱས། ད་དེ་ནས་ང་ཚོ་འཆད་བཞིན་པ་དེ་ལ་ཡང་འཆིང་བ་དང་། ཨ་ནི་ག་རེ་རེད། འོ་འདུག་སེ་བྱས་ནས་ཀུན་སྦྱོར་དང་ཉེ་བའི་ཉོན་མོངས་པ་དང་ཀུན་དཀྲིས་ལ་སོགས་པ་དེ་མར་འཆད་བཞིན་པ་ཡོང་གི་འདུག་བ། འཆད་དོ། དེ་ཡང་མདོ་ལས་ད་ང་ཚོ་ཀུན་སྦྱོར་དགུ། ཀུན་ཏུ་སྦྱོར་བ་དེ་ལ་དགུ་ཡོད་རེད། ཅེས་མདོ་ལས་ཀུན་ཏུ་སྦྱོར་བ་ནི་དགུ་སྟེ། རྗེས་སུ་ཆགས་པ་འདོད་ཆགས་རེད་བ། ཁོང་ཁྲོ་དང་། ཁོང་ཁྲོ་བ་དང་། ང་རྒྱལ་དང་། མ་རིག་པ་དང་། ལྟ་བ་དང་། མཆོག་ཏུ་འཛིན་པ་དང་། ཐེ་ཚོམ་དང་། ཕྲག་དོག་དང་། སེར་སྣ། ཀུན་ཏུ་སྦྱོར་བ་སོགས་རྣམས་སོ། ད་མདོར་བསྡུ་ན་ང་ཚོ་ཀུན་སྦྱོར་དེ་ལ་ཀུན་སྦྱོར་དགུ་ཟེར་དུས་ག་ལ་རྩ་ཉོན་དྲུག་གཅིག་སྡོམ་བརྒྱབ་ནས་བསམ་བཏང་པ་ཡིན་ན་རྩ་ཉོན་དྲུག་གཅིག་ཨ་ནི་མཆོག་ཏུ་འཛིན་པའི་ཀུན་སྦྱོར་དང་། ཕྲག་དོག་དང་སེར་སྣ་དང་ཕྲ་སེམས་གཉིས་དེ་རེད་བ། ཁོ་ཚོ་གསུམ་ཡང་བརྒྱབ་པ་ཡིན་ན། ཨ་ནི་ཀུན་སྦྱོར་དགུ་དེ་རེད་འདུག་བ། དེ་ན་རྩ་ཉོན་དྲུག་ནང་ལོགས་ལ་ཡ། ལྟ་མིན་ལྔ་བྱས། དེ་སྒང་ལ་ལྟ་བའི་ཀུན་སྦྱོར་གཅིག་བརྒྱབ། ད་ཡང་ལྟ་བ་ནང་ལོགས་ལ་ཡ། མཆོག་འཛིན་གྱི་ཀུན་སྦྱོར་ལོགས་སུ་དྲངས་ཡོང་གི་འདུག་བྱས་ན་མཆོག་འཛིན་གྱི་ཀུན་སྦྱོར་གཅིག་དང་། ཨ་ནི་ཕྲ་སེམས་གཉིས་དེ་ཡང་བརྒྱབ་པ་ཡིན་ན་ཀུན་སྦྱོར་དགུ་དེ་ཆགས་ཀྱི་འདུག་བ། དུ་སི་མ་སྡོམ་བརྒྱབ་ནས་བློ་ལ་ཉར་བདེ་བ་རེད་བསམ་བཏང་པ་ཡིན་ན། ཞེས་གསུངས་ཏེ། ཡུལ་དང་སྐྱེ་བ་དག་ཏུ་ཀུན་ཏུ་སྦྱོར་བར་བཤད་པའང་། དེ་དག་ཡོད་ན་ད་ཀུན་སྦྱོར་ཟེར་དུས་འདི་དག་ཡོད་ན་སྡུག་བསྔལ་གྱི་ཁྱད་པར་དུ་མ་དང་། ཀུན་ཏུ་སྦྱོར་ཡོད་ན་ཀུན་སྦྱོར། ད་ད་གིན་ང་ཚོ་སྒྲ་བཤད་དུ་འགྲོ་ཚར་ཡིན་པ། དེ་ལ་རྗེས་སུ་ཆགས་པ་དང་ང་རྒྱལ་དང་མ་རིག་པ་དང་ཐེ་ཚོམ་གྱི་ཀུན་སྦྱོར་བཞི་པོ་དེ་གིས་ཁམས་གསུམ་ཀ་དང་། ད་ཁོ་ཁམས་གསུམ་གང་བ་གང་བ་ཡང་གསལ་ཐོག་བཤད་ཡོང་དུས་ག་ལ་ཡང་། འདོད་ཆགས་དང་ང་རྒྱལ་དང་མ་རིག་པ་ཐེ་ཚོམ་ཀུན་སྦྱོར་བཞི་པོ་དེ་ཁམས་གསུམ་ཀ་ཡི་ཁོངས་སུ་གཏོགས་པ་བྱེད། ད་ཁོང་ཁྲོ་དང་ཕྲག་དོག་དང་སེར་སྣ་གཉིས་པོ་དེ། ད་ཁོང་ཁྲོ་དང་ཕྲ་སེམས་གཉིས་དེ་རེད་དོ། འོ་དེ་གང་ལ་ཁོང་ཁྲོ་རྒྱབ་པ་ཡིན་ན་གསུམ་པོ་དེ་འདོད་ཁམས་ཁོ་ན་མ་གཏོགས་ཁམས་གོང་མ་གཉིས་ལ་མེད་པ་བྱེད། ད་ལྟ་བའི་ཀུན་སྦྱོར་ནི། ལྟ་བའི་ཀུན་སྦྱོར་དེ་ལ་ཡང་། ཁམས་གསུམ་པའི་གི་ལྟ་བ་དང་པོ་གསུམ་དང་། ད་ལྟ་བའི་ཀུན་སྦྱོར་དེ་ལ་ཡང་ཁམས་གསུམ་ཀ་གི་ལྟ་བ་དང་པོ་གསུམ་ཡོད་དེ་རེད་བ་ཀོ། འདུག་བྱེད། ད་མཆོག་འཛིན་གྱི་ཀུན་སྦྱོར་དེ་ལ་ཡང་ལྟ་བ་ཕྱི་མ་གཉིས། འོ་དེ་བྱ་ཡིན་གྱི་འདུག་ལྟ་བ་དང་པོ་གསུམ་པོ་དེ་ལ། ལྟ་བའི་ཀུན་སྦྱོར་དང་། ཨ་ནི་ལྟ་བ་ཕྱི་མ་གཉིས་ལ་ཡང་ལྟ་བ་མཆོག་འཛིན་དང་སོར་སྡུད་མཆོག་འཛིན་ལབ་ཀྱི་རེད་བ། འོ་དེ་གཉིས་པོ་དེ་ལ་ཡང་མཆོག་ཏུ་འཛིན་པའི་ཀུན་སྦྱོར་ཟེར་ནས། འོ་བགོ་བཤའ་གཉིས་བྱས་ཡོང་གི་འདུག་བ། འདུག་བྱེད་དེ་སྒང་ལ་ཡང་ད་གི། འདུག་བྱེད། རྩ་ཉོན་དྲུག་གཅིག་འདུག་ཟེར་བ། འདུག་བྱེད་དེ་སྒང་ལ་ཡང་དེ་ནས། ཕྲག་དོག་དང་སེར་སྣ་ཡང་བརྒྱབ་པ། ཕྲག་དོག་སེར་སྣ་ད་ལྟ་ང་ཚོ་མ་གི་ཀུན་དཀྲིས་10ནང་ལ་ཡོང་གི་རེད་བ། ཀུན་དཀྲིས་10གི་ནང་ལོགས་ལ་ཡང་ཨ་ནི་ཕྲག་དོག་དང་སེར་སྣ་ནི་ཚུར་བཏོན་ནས་ནི་ཀུན་སྦྱོར་དགུ་ནང་ལ་ཡང་བཅུག་པ་རེད་བ། འདུག་སེ། མ་གི་འོག་ལ་ཀུན་དཀྲིས་10གྲངས་ཀ་བརྒྱབ་འོང་དུས་ངོ་ཚ་མེད་དང་ཁྲེལ་མེད་དང་ཕྲག་དོག་སེར་སྣ་རྒོད་པ་དང་འགྱོད་དང་རྨོངས་དང་གཉིད་དང་ནི་ཀུན་ནས་དཀྲིས་པ་རྣམ་པ་བརྒྱད། ཁྲོ་དང་ཆགས་པའོ། ད་ཁྲོ་ཆགས་གཉིས་དེ་ཡང་བརྒྱབ་པ་ཡིན་ན་ཀུན་དཀྲིས་10ལབ་ཀྱི་རེད་བ། འོ་དེ་10གི་ནང་ལོགས་ལ་ཡང་ཕྲ་སེམས་གཉིས་དེ་ཡང་ཁས་བྱས་ནས་ཀུན་སྦྱོར་ནང་བགྲངས་པ་རེད་བ། ད་འདི་འོག་ལ་མ་གཞི་རྒྱུ་མཚན་བཀོད་ཡོང་གི་བགྲང་དགོས་པའི་རྒྱུ་མཚན། མ་འོག་ལ་ཡོང་གི་རེད་བ། འདུག་སེ། ད་ཀུན་སྦྱོར་དགུ་པོ་དེ་གི་གཉེན་པོ་དགུ་ལ་སྒྲིབ་པ་རེད་ཟེར་ན། འོ་ད་དེ་མ་ཀློག་བཞག་འགྲིག་གི་འདུག་ཅེ་ན་སྒྲིབ་པ་དེ་དབུས་མཐའ་ནས་ལུང་དྲངས་ནས་གསུངས་ཡོང་གི་འདུག་ཡ་ད་ཀུན་སྦྱོར་དགུ་པོ་འདི་དག་ནི་གཉེན་པོ་དགུ་ལ་སྒྲིབ་སྟེ། ཁམས་གསུམ་ལ་ཆགས་ན། ཅེ་ན་སྐྱོ་བ་མི་འབྱུང་བས། ཁམས་གསུམ་ལ་ཆགས་པ་ཡིན་ན་ང་ཚོ་ཁམས་གསུམ་འཁོར་བ་སྡུག་བསྔལ་རང་བཞིན་གྱིས་མཐོང་ཐུབ་ཀྱི་མ་རེད། དེ་ལས་སྐྱོ་ཡོད་ཀྱི་སྐྱོ་འདོད་དེ་སླེབས་ཐུབ་ཀྱི་མ་རེད་བ། དེ་ན་ངེས་འབྱུང་གི་བསམ་པ་དེ་སྐྱེ་ཐུབ་ཀྱི་མ་རེད་བ། བྱས་ན་དེ་འདྲ་ཡིན་སོང་ཙང་ཁམས་གསུམ་ལ་ཆགས་ན་སྐྱོ་བ་མི་འབྱུང་བས། སྐྱོ་བ་ལ་རྗེས་སུ་ཆགས་པ་ལ་ཡང་། སྐྱོ་བ་ལ་ཡང་ནི་རྗེས་སུ་ཆགས་པའི་ཀུན་སྦྱོར་གྱིས་སྒྲིབ་པ་བྱེད། ཁམས་གསུམ་འཁོར་བའི་སྡུག་བསྔལ་རང་བཞིན་གྱིས་མཐོང་ནས་དེ་ལ་ཡང་བྲལ་འདོད་ཀྱི་རྣམ་པ་སྐྱོ་བའི་རྣམ་པ་སྐྱེ་ཡ་ལ་ཡང་། འོ་ཁམས་གསུམ་གྱི་འདོད་ཆགས་ཀྱི་ད་གིན་ང་ཚོ་འདོད་ཆགས་དང་ང་རྒྱལ་མ་རིག་པ་ཐེ་ཚོམ་ བཞི་པོ་དེ་ཁམས་གསུམ་ཀ་ཡི་ཁོངས་གཏོགས་ལ་ཡོད་རེད་གསུངས་ཚར་ཡིན་པ། འོ་ན་དེ་རེད་ད། འོ་དེ་ལྟ་བུའི་གི་འདོད་ཆགས་དེ་གི་ཁམས་གསུམ་གྱི་འདོད་ཆགས་དེ་གི་ཁམས་གསུམ་ལ་ཆགས་པས་ཆགས་ན་བྱས་ན་སྐྱོ་བ་མི་འབྱུང་བ་ཡིན་སོང་སྐྱོ་བ་སྐྱེ་བ་ལ་ཡང་འགྲིག་གི་རེད་དེ་རྗེས། ད་ཁོང་ཁྲོ་གི་གཞི་ལ་ཡང་ཁོང་ཁྲོ་ཡི་གཞི་ལ་བཏང་སྙོམས་སུ་བྱེད་མི་ནུས་པའི་བཏང་སྙོམས་ལ་ཡང་ཁོང་ཁྲོ་ཡི་ཀུན་འབྱུང་གིས་སྒྲིབ་པ་རེད། ད་ང་ཚོ་ཆ་མཉམ་བྱས་ནས་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་ཡང་ཡོང་ཡ་ལ་ཡང་ཁོང་ཁྲོ་གི་ད་ཆགས་སྡང་བྱས་ད་ང་ཚོ་ཁོང་ཁྲོ་གི་ཆ་མཉམ་པ་སུ་ཐུག་གི་ཡོད་མ་བྱས་ན་དེ་ཡིན་སོང་ན་ཁོང་ཁྲོ་གི་བཏང་སྙོམས་ལ་ཡང་འགྲིག་གི་རེད། ད་ལྷག་མ་བདུན་གྱིས་ནི་དེ་ཁོ་ན་ཉིད་མཐོང་བ། ད་དེ་ཁོ་ན་ཉིད་སོང་ན་བདེན་བཞི་མི་རྟག་16་མ་གཏོགས་གཞན་ཆོས་ཀྱི་བདག་མེད་གལ་ཆེན་བཤད་ཀྱི་མ་རེད། བྱས་ཙང་དེ་ཡིན་སོང་ཙང་དེ་ཁོ་ན་ཉིད་བདེན་བཞི་མི་རྟག་16་མཐོང་བ་ལ་སྒྲིབ་པ་རེད། སྒྲིབ་སྟེ། དེ་ལ་ཡང་མངོན་པར་རྟོགས་པའི་དོན་ན་ངའོ་སྙམ་པའི་ང་རྒྱལ་བྱུང་བས་འཇིག་ཚོགས་ལ་ལྟ་བ་ཡོངས་སུ་ཤེས་པ་ལ་ཡོངས་སུ་ཤེས་པ་ལ་ང་རྒྱལ་གྱི་ཀུན་འབྱུང་གིས་སྒྲིབ་བོ། ཉེར་ལེན་གྱི་ཕུང་པོ་མི་རྟག་པ་དུ་མར་གཞན་དབང་ཅན་དུ་མི་ཤེས་པས་མ་རིག་པའི་ཀུན་འབྱུང་གིས་འཇིག་ཚོགས་ལ་ལྟ་བའི་གཞི་ཡོངས་སུ་ཤེས་པ་ལ་སྒྲིབ། ལྟ་བ་དང་པོ་གཉིས་ཀྱིས་ནི་དེ་ལ་སྐྲག་ཅིང་ལོག་ལྟའི་གི་སྐུར་བ་བཏབ་པས་ན་ལྟ་བའི་ཀུན་འབྱུང་གིས་འགོག་པའི་བདེན་པ་ཡོངས་སུ་ཤེས་པ་ལ་སྒྲིབ་བོ། ལམ་གཞན་གྱིས་མཆོག་དང་དག་པར་འཛིན་པས་ན། མཆོག་ཏུ་འཛིན་པའི་ཀུན་འབྱུང་གིས་ལམ་གྱི་བདེན་པ་ཡོངས་སུ་ཤེས་པ་ལ་སྒྲིབ་བོ། དཀོན་མཆོག་གི་ཡོན་ཏན་མངོན་པར་ཡིད་མི་ཆེས་པ་ཐེ་ཚོམ་གྱི་ཀུན་འབྱུང་གིས་དཀོན་མཆོག་གསུམ་ཡོངས་སུ་ཤེས་པ་ལ་སྒྲིབ་བོ། བསྙེན་བཀུར་གྱི་ཉེས་པ་མ་མཐོང་བས་ཕྲག་དོག་གི་ཀུན་འབྱུང་གིས་རྙེད་པ་དང་བཀུར་སྟི་ཡོངས་སུ་ཤེས་པ་ལ་སྒྲིབ་བོ། ཡོ་བྱད་ལ་ལྷག་པར་ཞེན་པས་སེར་སྣ་ཀུན་འབྱུང་གིས་ཡོ་བྱད་སྙོམས་པ་ཡོངས་སུ་ཤེས་པ་ལ་སྒྲིབ་དོ། ད་ཡོ་བྱད་ཉུང་བ་བཏང་ཡ་ལ་ཡ་སེར་སྣ་དེ་གིས་ཁོ་ཉུང་བཏང་གི་མ་རེད་བ། འདུག་ཟེར་ནས་སྒྲིབ་སྟེ་འོད་ཐག་ལས། ཀུན་ཏུ་སྦྱོར་རྣམས་སྒྲིབ་པ་ཡིན། སྐྱོ་བ་དང་ནི་བཏང་སྙོམས་དང་། དེ་ཁོ་ན་ནི་མཐོང་བ་དང་། འཇིག་ཚོགས་ལྟ་དང་དེ་བཞི་དང་། འགོག་དང་ལམ་དང་དཀོན་མཆོག་དང་། རྙེད་པ་དང་ནི་བཀུར་སྟི་དང་། ཡོ་བྱད་སྙོམས་པ་ཡོངས་ཤེས་ལ། སྒྲིབ་བོ་ཞེས་འབྱུང་བའི་ཕྱིར་རོ། དགུ་གྲངས་ངེས་པ་ཡང་དེ་ལྟར་ཀུན་འབྱུང་དེ་ལ་ཀུན་འབྱུང་དགུ་གྲངས་ངེས་པའི་རྒྱུ་མཚན་དེ་ཡང་གཉེན་པོ་དགུ་ལ་སྒྲིབ་པའི་ཆ་ནས་ཀུན་འབྱུང་དེ་ལ་དགུ་གྲངས་ངེས་པ་རེད། ད་གྲངས་ངེས་ད་ག་རང་གི་འགྲོ་ཡོང་གི་འདུག་ད་འདིའི་སྐབས་དུ་ལས་ང་ཚོ་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། ཀུན་འབྱུང་དགུ་གི་ནང་ལོགས་ལ་ཡ་ལྟ་བའི་ཀུན་འབྱུང་དང་། ཨ་ནི་ག་རེ་ཟེར་མཆོག་འཛིན་གྱི་ཀུན་འབྱུང་ལོགས་ཀ་བགྲངས་ཡིན་པ། སྤྱིར་བཏང་བཟོད་སྒྲུབ་བརྟུལ་ཞུགས་མཆོག་འཛིན་དང་ཨ་ནི་ག་རེ་ཟེར་ལྟ་བ་མཆོག་འཛིན་གཉིས་པོ་དེ་ཁོ་ལྟ་བ་ནང་ལ་འཛུལ་དུ་ཡོད་རེད། ཡིན་ན་ལྟ་བ་ཀུན་འབྱུང་ལས་ལོགས་སུ་བྱས་ནས་མཆོག་འཛིན་གྱི་ཀུན་འབྱུང་བགྲང་དགོས་རྒྱུ་མཚན་ག་རེ་ད་དེ་མ་ཡོང་གི་འདུག་ཡང་ཅི་ཡི་ཕྱིར་ལྟ་བ་རྣམས་ལས། ལྟ་བ་དང་པོ་གསུམ་ལྟ་བའི་ཀུན་འབྱུང་ནང་ལ་བཞག་བྱས། ལྟ་བ་ཕྱི་མ་གཉིས་པོ་དེ། ལྟ་བ་མཆོག་འཛིན་དང་བཟོད་སྒྲུབ་བརྟུལ་ཞུགས་མཆོག་འཛིན་གཉིས་པོ་དེ། མཆོག་འཛིན་གྱི་ཀུན་འབྱུང་གཉིས་དེ་ད་ཁོ་རང་གཉིས། ལྟ་བའི་ནང་ལོགས་ལ་ལྟ་བའི་ད་ག་སོ་ལྟ་བའི་ཀུན་འབྱུང་དང་མཆོག་འཛིན་གྱི་ཀུན་འབྱུང་གཉིས་སུ་ཕྱེ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ད་འདི་མ་ཡོང་གི་འདུག་རྫས་དང་མཆོག་འཛིན་འདྲ་ཡི་ཕྱིར། རྒྱུ་མཚན་གཉིས་བཀོད་དགོས་འདུག་རྫས་འདྲ་བ་དང་མཆོག་འཛིན་འདྲ་ཡི་ཕྱིར་ཟེར། རྫས་དང་མཆོག་འཛིན་འདྲ་ཡི་ཕྱིར་བརྟག་གཉིས་ཀུན་ཏུ་སྦྱོར་གཞན་ནོ། ད་ལྟ་བ་དང་པོ་གསུམ་དང་ལྟ་བ་ཕྱི་མ་གཉིས། ལྟ་བ་དང་པོ་གསུམ་དང་ལྟ་བ་ཕྱི་མ་གཉིས་རྫས་ཅུང་ཟད་ཡོད་པ་འདྲ་བ་དང་གཅིག་བྱས། རྫས་དང་ཟེར་དེ་བྱས། ལྟ་བ་ཕྱི་མ་གཉིས་ཀྱིས་ལྟ་བ་སྔ་མ་གསུམ་ལ་ཡང་མཆོག་ཏུ་དག་པར་འཛིན་པས་ན་སྔ་མ་གསུམ་ནི་གཟུང་བྱ་དང་། ཕྱི་མ་གཉིས་ནི་དམན་པ་ལ་མཆོག་ཏུ་འཛིན་པར་བྱེད་པའི་མཆོག་ཏུ་འཛིན་བྱེད། དང་པོ་གསུམ་ལ་མཆོག་ཏུ་འཛིན་བྱ་དང་ཕྱི་མ་གསུམ་པོ་དེ། ཕྱི་མ་གཉིས་པོ་དེ་མཆོག་ཏུ་འཛིན་བྱེད་དེ་འདྲ་ཡི་ཞེས་གསུངས་ཡོང་གི་འདུག་རྫས་དང་མཆོག་འཛིན་འདྲ་ཡི་ཕྱིར་རྒྱུ་མཚན་དེ་གཉིས་བཀོད་ནས། བརྟག་གཉིས་ཀུན་ཏུ་སྦྱོར་གཞན་ནོ། ལྟ་བའི་ཀུན་འབྱུང་དང་། མཆོག་འཛིན་གྱི་ཀུན་འབྱུང་གཉིས་སུ་བགྲང་དགོས་ཡག་གི་རྒྱུ་མཚན་དེ་རེད་གསུངས་ཡོང་གི་རེད། ད་རྫས་ཅུང་ཟད་འདྲ་བ་ག་རེ་རེད་ད་མ་ཡོང་གི་འདུག་འདི་ནི་མ། ལྟ་བ་དང་པོ་གསུམ་དང་ཕྱི་མ་གཉིས་ཀུན་ཏུ་སྦྱོར་བ་གཞན་དུ་གསུངས་པ་ཡིན་ནོ་ཞེས་བྱས། ད་དེ་ལ་ཡང་དེ་ལ་རྫས་ཅུང་ཟད་འདྲ་བ་ནི་ད་རྫས་ཅུང་ཟད་གྲངས་ཀ་ཅིག་བཏང་སྟེ་འདི་ནི་མ་ཡོང་གི་འདུག་ཁོ་སིལ་བུ་ཡོད་ས་དེ་ད་ནི་མ་ཀློག་བཞག་འགྲིག་གི་འདུག་ལྟ་བ་དང་པོ་གཉིས་དེ་ལ་ཡང་འདོད་པ་ན་སྡུག་བསྔལ་མཐོང་སྤང་གཉིས་དང་ལྟ་བ་དང་པོ་གཉིས་དེ་ལ་ཡང་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་དང་པོ་གཉིས་དེ་ཡོད་རེད་བ། འཇིག་ལྟ་མཐར་ལྟ་གཉིས་ཡོད་རེད་བ། ཅེས་འདི་ཡིན་སོང་སྡུག་བསྔལ་མཐོང་སྤང་ལ་ཡང་ལྟ་བ་དང་པོ་གཉིས་བྱས། ཁམས་གོང་མ་གཉིས་ལ་ཡང་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་དང་པོ་གཉིས་གཉིས་ཡོད་ཡིན་སོང་ཙང་དྲུག་ཆགས་འགྲོ་གི་རེད་བ། ལྟ་བ་དང་པོ་གཉིས་པོ་དེ་ལ་ཡང་སྤང་བྱ་རིགས་བརྩི་ཡོང་དུས་སྒང་ལ་ཡང་དྲུག་བརྩི་ཡ་འདུག་བ། ཁམས་གསུམ་ནང་ལོགས་ལ་ཡང་། ད་ལོག་ལྟ། ལོག་ལྟ་དེ་ལ་ཡང་ཁམས་གསུམ་ན་ད་ལྟ་ལོག་ལྟ་དེ་ལ་ཡང་ཁམས་གསུམ་ན་བདེན་བཞི་གིས་སྟོང་པའི་སྤང་བར་བྱ་བའི་གཞི་གསུམ་12། དེ་ལྟ་བ་དང་པོ་གསུམ་དེ་ལ་ད་ལོག་ལྟ་དེ་ལ་ཡང་ད་ལོག་ལྟ་དེ་ལ་ཡང་ང་ཚོ་བདེན་པ་བཞི་ལྔ་གི་བདེན་བཞི་མཐོང་སྤང་བཞི་ལྔ་ལ་ཡང་གཞི་གསུམ་12་ཐམ་པ་ཡོད་རེད། ཅེས་དང་ཡོད་ཡིན་ཙང་ད་12་སྒང་ལ་ཡང་ད་གི་ལྟ་བ་དང་པོ་གཉིས་ལ་ཡང་ཁམས་གསུམ་གྱི་སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་གཉིས་གཉིས་ཡོད་པ་དྲུག་རེད། དྲུག་སྒང་ལ་ལོག་ལྟ་དེ་ལ་ཡང་ བཞི་གསུམ་12་ཡོད་པ་ཡིན་ཙང་18་ཡོད་པ། ད་18་ཡོད་ཀྱི་འདུག་བ། འོ་18་དང་། དེ་བྱས། བྱས་ཙང་ལྟ་བ་དང་པོ་སོང་ན་ལྟ་བ་ཀུན་སྦྱོར་ལབ་དགོས་ཡ་དེ་ཁོ་ཚོས་གསུངས་པ་དེ་ཨ་ནི་གདོང་གཅིག་ལ་བརྒྱབ་ཡོང་དུས་ག་ལ་རྫས་18་ཡོད་པ། རྫས་18་ཡོད་པ་རེད་དེ་བྱས། ད་ལྟ་བ་ལྔ་པ་དང་ད་ལྟ་བ་ཕྱི་མ་གཉིས་དེ་རུ་ལྟ་བ་ལྔ་པ་འདོད་པ་ན་ལྟ་བ་ལྔ་པ་འདོད་པ་ནང་ལ་བྱས་པ་ཡིན་ན་སྡུག་བསྔལ་དང་ལམ་མཐོང་སྤང་གཉིས་ལ་ཡོད་རེད་བ། སྡུག་བསྔལ་མཐོང་སྤང་ངོ་བོར་གྱུར་པའི་ལྟ་བ་ལྔ་པ་དེ་དང་། ད་ཀུན་ག་ས་ལམ་མཐོང་སྤང་ངོ་བོར་གྱུར་པའི་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་རེད་བ། འོ་ད་འདུག་སེ་བྱས། ཁམས་གོང་མ་གཉིས་ན་གཉིས་གཉིས་ཏེ་དྲུག་བྱས། དེ་བྱས། ལྟ་བ་ལྔ་པ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ལ་ཡང་དྲུག་བྱས། ད་ལྟ་བ་བཞི་པ། ལྟ་བ་མཆོག་འཛིན་དེ་རེད་བ། ལྟ་བ་མཆོག་འཛིན་དེ་ལ་ཡང་། ཁམས་གསུམ་ན་བདེན་བཞི་མཐོང་སྤང་སྤང་བར་བཤད་པའི་བཞི་གསུམ་12་དང་གསུམ་གསུམ་ཡོད་རེད་བ་ཁོ། དེ་དག་བཅུ་དང་བདུན་བདུན་བརྒྱད་ལབ་ཡོང་དུས་ག་ལ་ཡང་། ལྟ་བ་མཆོག་འཛིན་དེ་ལ་ཡང་གསུམ་གསུམ་བརྩི་གི་རེད་བ། འདུག་སེ། ལྟ་བ་བཞི་པ་ཁམས་གསུམ་ན་བདེན་བཞི་མཐོང་བའི། ཁམས་གསུམ་ན་བདེན་བཞི་མཐོང་བས་སྤང་བར་བཤད་པའི་འོ་རེད་གསུམ་གསུམ་བརྩི་མ་ལ་ད་ཁོ། ཁམས་གསུམ་ག་ལ་ཡང་བཞི་གསུམ་12་ཐམ་པ་ཡོད་དེ་རེད་བ། ལྟ་བ་མཆོག་འཛིན་དེ་ལ་འོ་ད་དེ་ཡིན་སོང་ཙང་བཞི་གསུམ་12་ཡོད་པ་ཡིན་སོང་ཙང་དེ་ལ་ཡང་ག་རེ་རེད། ད་18། འོ་ལྟ་བ་ཕྱི་མ་གཉིས་དེ་ལ་ཡང་ལྟ་བ་མཆོག་འཛིན་དེ་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དེ་ལ་ཡང་ཁམས་གསུམ་གྱི་སྤང་བྱ་བརྩི་ཡོང་དུས་ག་ལ་ཡང་18་བརྩི་ཡ་འདུག་བ། དེ་ག་ནང་བཞིན་གྱི་ལྟ་བ་དང་པོ་གསུམ་པོ་དེ་ལ་ཡང་ཁམས་གསུམ་གྱི་མཐོང་སྤང་བརྩི་ཡོང་དུས་ག་ལ་18་བརྩི་ཡ་ཡོད་པ་འདྲ་བ་ཡིན་པ་ཡིན་སོང་ཙང་ཨ་ནི་ག་རེ་རེད། ལྟ་བ་མཆོག་འཛིན་འདུག་འོ་དེ་རེད་ན་ལྟ་བ་བཞི་པ་ཁམས་གསུམ་ན་བདེན་བཞི་མཐོང་བས་སྤང་བར་བཤད་པའི་བཞི་གསུམ་12་ཏེ། འོ་ན་འདུག་དེ་ལྟར་ན་མཆོག་ཏུ་འཛིན་པ་གཉིས་ཀྱང་རྫས། ད་མཆོག་འཛིན་དེ་ལ་ཡང་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཉིས་པོ་དེ་ལ་ཡང་རྫས་18་ཡོད་པ་གཅིག་པ་ཡིན་པ་ཡིན་སོང་ན་རྫས་18་ཡོད་པ་ཡིན་ནོ་ཞེས་བྱེ་བྲག་ཏུ་སྨྲ་བའི་ཁྱད་མེད་ཀྱི། མེད་ཀྱི་འོན་ཀྱང་ལུགས་གཞན་དུ་སྟོན་པ་ནི་མཆོག་འཛིན་དུ་འདྲ་བ་ཉིད་ཡིན་ནོ། འོ་ན་འདུག་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་ཡང་མཆོག་ཏུ་འཛིན་པ་འདྲ་བ་ཡིན་པ་ཡིན་སོང་ཙང་ཁོ་གཉིས་འཛིན་བྱེད་ཀྱི་ཆ་ནས་བྱས། ལྟ་བ་དང་པོ་གསུམ་པོ་དེ་ལ་མཆོག་ཏུ་གཟུང་བྱ་གི་ཆ་ནས་བྱས་དུ་གསུངས་པ་རེད་བ། འོ་ན་འདི་བར་དུ། ལྟ་བ་དེ་ལ་ཡང་ལྟ་བ་ཀུན་སྦྱོར་དང་མཆོག་འཛིན་གྱི་ཀུན་སྦྱོར་གཉིས་སུ་བགྲང་དགོས་པའི་རྒྱུ་མཚན་དེ་ལ་ཡང་རྫས་18་ཡོད་པ་འདྲ་བ་དང་མཆོག་ཏུ་འཛིན་པ་འདྲ་བའི་རྒྱུ་མཚན་གྱིས་ཨ་ནི་ཁོ་བགྲངས་པ་རེད་ཟེར་ན། ད་རྒྱུ་མཚན་གཉིས་པ་དེ་རེད་བ། ཁོ་ལྟ་བ་མཆོག་འཛིན་དང་ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་གཉིས་པོ་དེ་ཁོ་མཆོག་ཏུ་འཛིན་བྱེད་ཡིན་པ་འདྲ་བ་རེད་བ། ལྟ་བ་དང་པོ་རེད་བ། ད་ག་ས་མཆོག་ཏུ་འཛིན་བྱེད་ཡིན་པ་འདྲ་བ་ཡིན་པ་སོང་ཙང་ཁོ་ལྟ་བ་མཆོག་འཛིན་གྱི་ལྟ་བ། ད་མཆོག་འཛིན་གྱི་ལྟ་བ་ཟེར་དགོས་རེད། ད་མཆོག་ཏུ་འཛིན་པའི་ཀུན་སྦྱོར་ཟེར་དགོས་རེད་བ། མཆོག་འཛིན་གྱི་ཀུན་སྦྱོར་བགྲང་དགོས་ཡག་གི་རྒྱུ་མཚན་དེ་རེད་གསུངས་པ་རེད་བ། འདུག་སེ། འོ་ད་འདུག་སེ། ད་འདི་ནི་མ་དེ་རེད་ཤག་ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་ད་ལྟ་ང་ཚོ་ཕྲ་སེམས་གཉིས་པོ་དེ། ཕྲ་སེམས་གཉིས་པོ་དེ་ཀུན་དཀྲིས་10་གི་ནང་ལོགས་ལ་ཡ། ཨ་ནི་ཕྲ་སེམས་གཉིས་པོ་དེ་ཡར་བཏོན་ནས་ཀུན་སྦྱོར་ནང་བགྲངས་པ་རེད་བ། བྱས་ན་འདི་བགྲང་དགོས་རྒྱུ་མཚན་ག་རེ་རེད་ཟེར་དེ་རེད། ད་ང་ཚོ་ཀུན་དཀྲིས་15་ཡ་ཀུན་སྦྱོར་ནང་ལ་མ་བགྲངས་པ་བྱས་ནས་ཕྲ་སེམས་གཉིས་པོ་གཅིག་པུ་བགྲང་དགོས་རྒྱུ་མཚན་ག་རེ་རེད། ད་དེ་བཤད་ཡོང་གི་རེད་བ། འདུག་སེ། ད་དེ་ལ་རྒྱུ་མཚན་ག་རེ་བཀོད་ཡོང་གི་འདུག་ཟེར་དུས་ག་ལ་ཡ། འདི་བཀོད་ཡོང་གི་འདུག་གལ་ཏེ་ཀུན་ཏུ་སྦྱོར་བ་དག་ཏུ་ཀུན་ནས་དཀྲིས་པ་བརྒྱད་ལས་ཟེར་ན་ཀུན་དཀྲིས་དེ་ལ་བརྒྱད་ཀྱི་ནང་ལོགས་ལ་ཡ། ཕྲག་དོག་དང་སེར་སྣ་ཁོ་ན་ཀུན་སྦྱོར་དགུ་ནང་ལ་བགྲང་དགོས་ཡག་གི་ཕྱིར་ན་སྟོན་པ་ལ་རྒྱུ་མཚན་གཅིག་ཡིན་ཞེ་ན། ད་རྒྱུ་མཚན་གཉིས་བཀོད་ཡོང་གི་འདུག་རྒྱུ་མཚན་གང་གིས་ད་གང་ཞིག་གཉིས་ཀའང་གཅིག་ཏུ་ནི། བྱས་ཙང་ཕྲག་དོག་དང་སེར་སྣ་གཉིས་པོ་ཕྲ་སེམས་གཉིས་པོ་དེ་གཅིག་ཏུ་མི་དགེ་བ་ཡིན་པ་དང་། ཉོན་མོངས་རང་དབང་ཅན་ཡིན་པའི་རྒྱུ་མཚན་དེ་ཡི་ཕྱིར་ན་གསུངས་ཡོང་གི་འདུག་གང་ཞིག་གཉིས་ཀའང་གཅིག་ཏུ་ནི། མི་དགེ་རང་དབང་དེ་ཡི་ཕྱིར། ཕྲག་དོག་སེར་སྣ་དེ་དག་ལས། ལོགས་ཤིག་ཀུན་སྦྱོར་གཉིས་སུ་བཤད། འདུག་གང་གི་ཕྱིར་ཕྲག་དོག་དང་སེར་སྣ་གཉིས་གཅིག་ཏུ་མི་དགེ་བ་དང་། མ་རིག་པ་ཙམ་དང་མཚུངས་པར་ལྡན་པ་ཡིན་སོང་ཙང་ཉོན་མོངས་རང་དབང་ཅན་རེད། རྒྱུ་མཚན་དེ་གཉིས་ཀྱི་སྒོ་ནས། རྒྱུ་མཚན་དེ་གཉིས་ཀྱི་སྒོ་ནས་ཀུན་དཀྲིས་10་གི་ནང་ལོགས་ལ་ཡང་ཕྲ་སེམས་གཉིས་པོ་དེ་ཀུན་སྦྱོར་ནང་བགྲང་དགོས་རྒྱུ་མཚན་དེ་རེད་གསུངས་ཡོང་གི་འདུག་རང་དབང་ཡིན་པ་དེའི་ཕྲག་དོག་དང་སེར་སྣ་གཉིས་པོ། ཕྲག་དོག་དང་། ག་རེ། སེར་སྣ། ངོ་ཚ་མེད་པ་ལ་སོགས་པའི་ཀུན་ནས་དཀྲིས་པ་དྲུག་པོ་དེ་དག་ལས། ལོགས་ཤིག་ཏུ་ཀུན་སྦྱོར་གཉིས་སུ་བཤད་དེ། འོ་ད་འདུག་ཀུན་ནས་དཀྲིས་པ་གཞན་དེ་དག་མ་ཡིན་པའི་ཕྱིར་ཏེ། འོ་ན་འདུག་ད་ངོ་ཚ་མེད་པ་དང་ཁྲེལ་མེད་པ་གཉིས་ནི། ད་ཀུན་དཀྲིས་ལྷག་མ་དེ་ཚོ་ལབ་དགོས། ད་ཀུན་དཀྲིས་ལྷག་མ་དེ་ཚོ་བྲིས་ཏེ། ཀུན་སྦྱོར་ནང་ལ་མ་བགྲངས་པའི་རྒྱུ་མཚན་ག་རེ། དེ་རྒྱུ་མཚན་གཉིས་རེ་ཚང་གི་མི་འདུག་གསུང་དགོས་རེད། གཅིག་ཏུ་མི་དགེ་བ་དང་རང་དབང་ཅན་རེད་མི་འདུག་གསུང་དགོས་རེད། ད་འདི་ལ་མ་རྒྱུ་མཚན་བཀོད་ཡོད་དེ། ངོ་ཚ་མེད་པ་དང་ཁྲེལ་མེད་པ་ནི་གཅིག་ཏུ་མི་དགེ་བ་རེད་དེ། ཡིན་ན་ཡང་ཁོ་ཉོན་མོངས་རང་དབང་ཅན་མ་རེད། དེ་ཡིན་སོང་ཙང་ཀུན་སྦྱོར་ནང་ལ་མ་བགྲངས་པ་རེད་ཟེར་དགོས་རེད་བ། ཉོན་མོངས་རང་དབང་ཅན་མ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། བྱས་ན་མ་རིག་པ་ཙམ་དང་མཚུངས་པར་ལྡན་པ་མ་རེད། ཁོ་འདོད་ཆགས་ལ་སོགས་པའི་རྩ་ཉོན་གཞན་དང་ཡང་མཚུངས་པར་ལྡན་པར་འགྲོ་གི་རེད་གསུང་དགོས་རེད། བྱས་ན་འདོད་ཆགས་ལ་སོགས་པ་ཉོན་མོངས་པ་གཞན་དང་ཡང་མཚུངས་པར་ལྡན་པའི་ཕྱིར་རོ། ད་འགྱོད་པ་དེ་གསུངས་པ། འགྱོད་པ་དེ་རང་དབང་ག་ ག་རེ་ཟེར་དགོས་རེད།